བློ་ཁོག་གི་ཚད་གཞི་དེ་ཚོ་ཕར་ཆེ་རུ་མ་འགྲོ་བ་བྱས་ཆུང་འགྲོ་ཡ་ཕར་ཆུང་འགྲོ་ནས་དེ་འདྲས་བྱས་ནས་ཕར་བརྡབ་ཡོང་མཁན། ཨོ་ད་དེ་ཚོ་རིགས་དུ་ཡ་ཨ་ནི་ངས་ཀྱི་སྨན་བཅོས་བྱེད་དགོས་པ་རེད། སྨན་རམས་པ་རྡོ་རྗེ་དབང་འདུས་ལགས་ནི་རྩ་དཀར་དང་གྲུམ་བུའི་ནད་རིགས་གསོ་བྱེད་ཀྱི་སྨན་ལས་སྦྱོང་བརྡར་ཉམས་ཞིབ་དང་ཞབས་འདེགས་བསྒྲུབས་ནས་ལོ་24་སོང་བ་ཞིག་ཡིན་པ་དང་། ཁོང་གིས་དང་ཐོག་བོད་ཀྱི་གསོ་རིག་གཙོ་བོར་བརྟེན་ནས་བཅོས་ཐབས་དང་རིམ་བཞིན་ལུས་སྦྱོང་དང་གསང་མིག་ལ་བསྐུ་མཉེ་སོགས་ལ་བེད་སྤྱོད་གནང་སྟེ། དབང་པོ་ཀྱག་ཀྱོག་དང་རྩ་དཀར་གྱིས་སྒྲིབ་པའི་ནད་པ་གཅོང་ཆེན་ཆེས་དཀའ་ངལ་ཅན་དུ་གྱུར་བ་གནས་སྟངས་སྡུག་པོ་མང་པོ་ཞིག་གི་དབང་པོ་གསོ་བར་བྱེད་པའི་ལས་དོན་ཞབས་ཞུ་བསྒྲུབས་ཡོད་པ། ཁོང་གིས་བཅོས་པའི་ནད་པ་ཁག་ཅིག་གིས་ར་སྤྲོད་འགྲེལ་བརྗོད་གནང་གི་འདུག། मैं 1.5 साल पहले आया था, जिस टाइम मैं चल नहीं पा रहा था। चार जन, पांच जन मिलके मुझे ऊपर उठाया था। ལོ་གཅིག་དང་ཕྱེད་ཀའི་གོང་ལ་འདིར་བསྟེན་གཏུགས་བྱས་པ་ཡིན། དེ་དུས་མི་བཞི་ལྔ་ཡིས་བཀྱགས་ན་མ་གཏོགས་ཡག་པོ་འགྲོ་ཐུབ་ཀྱི་མེད། འདིར་སྨན་བཅོས་གནང་སྟེ་ད་ལྟ་ཡག་པོ་འགྲོ་ཐུབ་ཀྱི་འདུག་ཅེས། ནད་པ་དྲག་སྐྱེད་བྱུང་བ་ཝི་ཇེ་ཤར་དཱ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ཨ་ནི་རིགས་གཅིག་རྐང་འཛིན་བྱེད་ཚུལ་ད་ང་ཅིག་ཨེམ་ཆི་བྱེད་པ་འགྲོ་ན་རིགས་གཅིག་རྐང་འཛིན་བྱེད་དགོས་ཨ་བསམ་པ་འགྲོ་ཅིག་སེམས་པ་ལ་ཉར་ཡོང་ཡོད་པ་སོང་ཙང་། དེ་ནས་ད་རིགས་གཅིག་རྐང་འཛིན་བྱེད་པ་ན་ག་རེ་བྱེད་དགོས་ཡོད་མེད་ད་བསམ་བློ་བཏང་གི་བཏང་གི་ལ་ཨ་ནི་ནད་པ་ལྟ་གི་ལྟ་གི་ལྟ་གི་ལ་ཡ་ད། ཆུང་དུས་རྡོ་རྗེ་གླིང་བོད་གཞུང་གཏན་སློབ་ནས་སློབ་སྦྱོང་གནང་ཞིང་། རྡོ་རྗེ་གླིང་ལྕགས་པོ་རི་བོད་སྨན་དྲན་རྟེན་སློབ་གཉེར་ཁང་ནས་སྐྱབས་རྗེ་ཁྲོ་དགའ་བ་རིན་པོ་ཆེའི་དྲུང་ནས་གསོ་བ་རིག་པའི་གནས་ལ་བཀའ་བཅུ་པ་སློབ་མཐར་སོན་ཞིང་། བོད་གཞུང་སྨན་རྩིས་ཁང་ནས་སྨན་རམས་པའི་ལག་འཁྱེར་བླངས་པ་དང་། ཀོལ་ཀ་ཏར་ལོ་9་དང་དེ་ནས་ད་ཆ་ནུབ་བེང་གཱལ་གྱི་ས་ལུ་ག་ར་ཁུལ་དུ། ཁྱོན་མི་ལོ་24འི་རིང་ནད་རིགས་གསོ་དཔྱད་སྤྱི་དང་། ཡང་སྒོས་ཁོང་གི་མི་ཚེ་འདིའི་ནང་ཉམས་ཞིབ་དམིགས་བསལ་བྱས་ཏེ། རྩ་གྲུམ་གསོ་བྱེད་ཀྱི་གནའ་དེང་གི་གསོ་རིག་ལག་རྩལ་ཁྱད་པར་བ་ཞིག་ལ་བརྟེན་ནས། ནད་པ་དབང་པོ་ཀྱག་ཀྱོག་དང་རྩ་འཁུམས་པའི་ནད་པ་མང་པོ་ཞིག་བཅོས་ཐུབ་པ་བྱུང་ཡོད་པ་དང་། སྨན་རྩིས་བསླབ་པ་མཐར་སོན་གྱི་མཛད་སྒོའི་སྐབས་1997་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྨན་པ་ཚོ་ཡིན་ཡང་རིགས་གཅིག་རྐང་འཛིན་ཐོག་ལ་ཤུགས་རྒྱག་དགོས་པའི་བཀའ་སློབ་ཕེབས་པ་ལྟར། ཁོང་གིས་རྩ་དཀར་དང་ཚིགས་ཀྱག་ཀྱོག་ལ་སོགས་པ་བཅོས་ཐབས་ཐོག་ཉམས་ཞིབ་ལག་ལེན་བྱས་པ་ཞིག་རེད་འདུག། སྨན་གཞུང་ནང་ལོགས་ལ་ཡ། ད་ལྟ་མཆིན་པ་སྣུམ་ལྡན་གྱི་དུགས་ད་ཧོར་སྨན་གྱི་དུགས་ལབ་ཡ་ཞིག་ཡོད་རེད། གང་ལྟར་སྣུམ་བཅོས་བྱེད་ཡ་ཞིག་ཡོད་རེད། འོ་ད་འདི་བྱས་ན་ག་འདྲ་ཡོང་ས། དེ་ནས་ཨ་ནི་ང་དེའི་ཐོག་ལ་ཡ་ཉམས་ཞིབ་བྱེད་ཡ་འགོ་བཙུགས་ཡིན། དེ་ནས་ཉམས་ཞིབ་བྱས་བྱས་བྱས་སྣུམ་བཟོ་གི་བཟོ་གི་བྱས་སྣུམ་བཟོ་གི་བཟོ་གི་བྱས་བྱས་བྱས་ཨ་ནི་ད་ལྟ་ཨ་ནི་ད་ང་གི་ད་ལྟ་སྨན་བཅོས་བྱེད་ཡ་དེ། ད་ལྟ་རྩ་གྲུམ་གསོ་བཅོས་ལབ་ཡ་དེ། སྨན་བཅོས་དེ་ཨ་ནི་ངས་གི་ད་ལྟ་ད་མུ་མཐུད་ནས་བྱས་དང་བྱེད་བཞིན་པ་ཡོད། ཁོང་གི་བཅོས་ཐབས་ཀྱི་ཐབས་ལམ་ནང་དུ། སྣུམ་བཅོས་དང་། བོད་ཀྱི་གསོ་བ་རིག་པ་ལས་གསུངས་པའི་གསང་མིག་མནན་རྒྱུ་དང་། ལུས་པོ་ཀྱག་ཀྱོག་ཡོད་པའི་རུས་གཟུགས་ལས་ཐིག་ཡོ་བསྲང་བྱེད་རྒྱུ། ནད་བཅོས་སྐབས་སུ་ལུས་རྩལ་སློབ་ཁྲིད་གནང་སྟེ། དྲག་སྐྱེད་བྱུང་མཚམས་ཟླ་བ་གཉིས་གསུམ་རིང་སྨན་བཏང་བ་བཅས་གནང་གི་ཡོད་པ་རེད། ད་ངས་ལོ་10་གི་སྔོན་ལ་ཡང་སྔོན་མ་སྨན་བཅོས་བྱས་བཞག་རྒྱུ་གི་ནད་པ་དེ་ཚོ་ལ་ལྟ་དགོས་སྐབས་མཚམས་ལ། ད་ཁོང་ཚོ། ད་དེ་འདྲ་ཡིན་ན་ཡང་དཔེ་མི་སྲིད་ཡག་པོ་བསྡད་དེ་ཡོད་ཞེས་མཐོང་གོ་ད། ད་དེ་ནད་པ་སྔོན་མ་རྙིང་པ་དེ་ཚོ་ང་གི་ཕར་བཙལ་བྱས་ཁོང་ཚོ་ལ་ཁ་པར་བཏང་བྱས་ཁྱེད་རང་དེ་འདྲ་ག་འདྲ་ཡོད་པས་དེ་འདྲ་ག་འདྲ་ཡོད་པས་ཨོ་ད་དེ་འདྲ་དཔེ་མི་སྲིད་ཡག་པོ། སྔོན་མ་ང་ཡག་པོ་འགྲོ་ཐུབ་ཀྱི་མེད། ད་ལྟ་སྨན་ཡག་པོ་ཡོད། ཨོ་ད་དེ་འདྲའི་འགྲོ་བྱས་ད་ཕུགས་རྒྱང་རིང་པོ་ཅིག་ཆགས་ཀྱི་འདུག་ལ། སྔ་མོ་ཡིན་ན་འགྲོ་ཐུབ་ཀྱི་མེད། ད་ལྟ་ཨེམ་ཆི་ལགས་ཀྱིས་སྨན་བཅོས་གནང་སྟེ་དྲག་སྐྱེད་ཡག་པོ་བྱུང་ཡོད་ཅེས་རམ་སི་ཝར་མ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ད་ལྟའི་ཆར་ནད་པ་རེར་ཐེངས་རེ་བཅོས་ཐབས་གནང་སྐབས་ཧིན་སྒོར་500་བཞེས་གནང་གི་ཡོད་ཅིང་། དཔལ་འབྱོར་དཀའ་ངལ་ཡོད་པ་ཚོར་དམིགས་བསལ་ཆག་ཡང་གཏོང་གནང་གི་ཡོད་པ་དང་། ཐག་རིང་ནས་ནད་པ་བསྟེན་གཏུགས་པ་རྒྱ་གར་བ་མང་པོ་ཞིག་ཡོང་གི་ཡོད་པས། སྨན་ཁང་ལ་བསྟེན་གཏུགས་ཡང་ཡང་མི་དགོས་པའི་ཐབས་ལམ་འཚོལ་ནས། ཐེངས་རེ་ཟུང་ཡོང་སྟེ་བཅོས་ཐབས་ལེགས་པར་གནང་སྟེ། ཕྱིར་ལོག་ཐབས་གནང་གི་ཡོད་ཅིང་། སྨན་རམས་པ་རྡོ་རྗེ་དབང་འདུས་ལགས་ཀྱིས་གསུངས་ན། ནད་པ་འདི་དག་གཅིག་གིས་གཅིག་ལ་ངོ་སྤྲོད་བྱེད་པའི་བརྒྱུད་ནས་ཡོང་གི་ཡོད་པས། ཁོང་ཚོར་ཁ་ཡོད་ལག་ཡོད་ཀྱི་ཕན་པ་བསྒྲུབ་རྒྱུ་གཙོ་བོར་དམིགས་ནས་སྨན་ཁང་སྡོད་གནས་ཟུར་འཇོག་གི་ཁང་བརྩེགས་ཀྱང་གསར་རྒྱག་གནང་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་རང་གིས་ག་རེ་ཤེས་པ་འདི་ཨ་ནི་ང་གི་ད་འགྲོ་བ་ནད་པ་འདི་ཚོ་ཆེད་དུ་ལ་རང་གི་ཆེད་དུ་ལ་ཡ་ཨ་ནི་ཉམས་ཞིབ་བྱས་པ་ཡིན། ནད་པའི་ཆེད་དུ་རང་ཡིན། ཨ་ནི་མ་འོངས་པ་ཡིན་ན་ཡང་ང་རང་གིས་ཤེས་པའི་གི་སློབ་སྦྱོང་འདི་ཨ་ནི་མ་ཨ་ནི་སྦྱང་མཁན་ཡོད་མཁན་དེ་ཚོ་ཁོང་ཚོ་ལ་ཡ་ཕར་ཨ་ནི་ང་རང་གི་ཅིག་གི་སློབ་སྦྱོང་འདྲ་བོ་ཞིག་སྤྲད་ཡ་གི་ང་རང་གི་དམིགས་ཡུལ་ཡོད་ཞུ་ཡ་ཡིན། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།